འོ་ལགས་སོ། ད་དེ་ནི་རྒན་ལགས་ཅིག་གིས་ནི་ད་སྔགས་ལུགས་ཀྱི་གཉུག་མའི་སེམས་དེ། ད་བླ་མེད་ཀྱི་གཉུག་མའི་སེམས་དེ་གཞི་ཡི་གནས་སྐབས་སུ་སེམས་སེམས་བྱུང་དང་རྟོག་པ་རྟོག་མེད་ག་འདྲས་འཇོག་གི་རེད་ཟེར། ཡུལ་འཇོག་གི་རེད་འཇོག་གི་མ་རེད་ཟེར་ཡ་འདྲ་བོ་དེ་འདྲས་འདུག་བ་ད། འོ་ད་དེ་ཚོ་ག་རེ་ཟེར་ན། ད་གཞི་ཡི་གནས་སྐབས་སུ་དེ་གིས་དེ་ནས་ཡུལ་རྟོགས་པའི་བྱ་བ་བྱེད་ཀྱི་མེད་ཡིན་དུས་ག་ལ། འོ་ལགས་སོ། དེ་ནས་སེམས་དང་སེམས་བྱུང་གི་ཐ་སྙད་གང་ཡང་བཤད་མི་འདུག་ཟེར། འོ་ལགས་སོ། དེ་འདྲ་ཅིག་རེད། དེ་ནས་ཡང་དཔེ་ཆ་ཁ་ཤས་ནང་ལ་ཨ་ནི་ཀུན་འགྲོ་ལྔ་བཞག་དགོས་རེད། འཁོར་ལ་ཡུལ་ངེས་ལྔ་བཞག་རྒྱུ་ཡོད་མ་རེད་ཟེར་ངས་དེ་འདྲའི་འདྲ་བོ་བཤད་ཡོད་རེད། ད་དེ་ཚོ་ཞེ་དྲག་ཁུངས་ཡོད་མེད་མི་ཤེས། འོ་དེ་རྗེ་ཡབ་སྲས་ཀྱིས་སེམས་དང་སེམས་བྱུང་གི་རྣམ་གཞག་གང་གསུངས་མཐོང་ཡ་ཡོད་མ་རེད། རྟོག་པ་རྟོག་མེད་ག་རེ་ཡིན་ཟེར་ལབ་ན་ནི་ད། འོ་རྟོག་པ་ནི་རེད་དེ་ཡོད་རེད་ཞུ་ཡ་ཡིན། འོ་རྟོག་པ་རེད་དེ་ཡོད་རེད་ཟེར། འོ་དེ་གསལ་པོ་ཡོད་རེད། ག་རེ་ཟེར་ན། རིམ་པ་བརྒྱུད་པའི་དོན་གྱི་འོད་གསལ་གྱི་གནས་སྐབས་སུ་དེ་ནི་ག་རེ་ཟེར་ན། འོ་རྟོག་པ་དེ་གནས་བཅུག་གི་ཡོད་རེད་ཟེར། འོ་འདུག་སེ་གསུངས་ཡོད་རེད། འོ་དེ་འདྲ་རེད། དེ་ནས་རྒན་ལགས་ཅིག་གིས་ནི་བརྒྱུད་པའི་བླ་མ་ཟེར་ཡ་དེ་ག་འདྲ་རེད་གསུངས་འདུག་འོ་ད་བརྒྱུད་པའི་བླ་མ་ཟེར་ཡ་དེ་སོ་སོ་ད་རྩ་བའི་བླ་མ་ཅིག་ཡོད་རེད་བ། རྩ་བའི་བླ་མ་སོ་སོ་ད་དངོས་གནས་ཚེ་འདི་ལ་བཀའ་དྲིན་ཆེ་ཤོས་ཀྱི་བླ་མ་དེ་རྩ་བའི་བླ་མ་རེད་བ། འོ་དེ་རྩ་བའི་བླ་མ་དེ་གིས་ཨ་ནི་གསུང་ཆོས་ཞུ་ས་གི་རྒན་བླ་མ་ཡོད་རེད་བ། འོ་དེ་ཚོ་དེ་ཚོ་གི་ཡང་སྔོན་མ་སྔོན་མ་གསུང་ཆོས་ཞུ་ས་ཡོད་རེད་བ། འོ་དེ་ཚོ་ལ་ཨ་ནི་བརྒྱུད་པའི་བླ་མ་ཟེར། ད་དངོས་ཀྱི་བླ་མ་ཟེར་ན་སོ་སོ་ད་ལྟ་དངོས་སུ་ཨ་ནི་ཆོས་འབྲེལ་ཞུ་ས་གི་བླ་མ་དེ་ལ་འོ་དངོས་ཀྱི་བླ་མ་ཟེར། འོ་འདུག་སེ་བྱས། དེ་ནས་ཐ་མ་དེ་ལ་ད་རྒན་རྫ་ཁང་པ་ཞུ་ཡ་གཅིག་གིས། འོ་ལགས་སོ། ད་ཚད་མ་ཀུན་ལས་བཏུས་པ་དེ། ཨ་ནི། ནང་རིག་པའི་སྡེ་སྣོད་ཡིན་པ་ལ། ཨ་ནི་རྒྱུ་མཚན་འདྲ་བོ་ག་རེ་ཡོད་རེད་ཟེར་བ་དེ་གསུངས་འདུག་འོ་ད་དེ་རྒྱུ་མཚན་ཆེན་པོ་ཡོད་རེད་ཟེར། དེ་ནས་མགོན་པོ་ག་ཟེར་སློབ་དཔོན་ཕྱོགས་གླང་གིས་དེ་ནས་ཚད་མ་ཀུན་ལས་བཏུས་པ་རྩོམ་འོང་དུས་ནས་དང་པོ་ཁོ་རང་མཆོད་བརྗོད་ཁོ་རང་ལ། ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ། སྟོན་པ་བདེ་གཤེགས་ཁྱོད་ལ་ཕྱག་འཚལ་ལོ་ཟེར་བ་དེ། ལམ་གྱི་རིམ་པ་ཆ་ཚང་མ་གཅིག་སྙིང་རྗེ་ཆེན་པོ་དང་པོའི་སྒྲུབ་བྱེད་དེ་བསྟན་ནས་དེ་ནས་བསྒྲིགས་གནང་འདུག་བ་ལ། དེ་ཡིན་ཙང་མཐའ་བཞི་གི་ལམ་གྱི་རིམ་པ་བསྒྲིགས་ནས་ལུགས་འབྱུང་ལུགས་འབྱུང་གི་རྣམ་གཞག་དེ་གསུངས་བཞག་འདུག་བ། འོ་དེ་འདྲ་ཅིག་རེད་འདུག་བ། དེ་ད་དེ་ཡིན་དུས་ག་མཆོད་བརྗོད་ཁོ་རང་ནས་ལམ་གྱི་རིམ་པ་ཆ་ཚང་ཅིག་བསྟན་ཡོད་རེད། ཨ་ནི་དངོས་གཞི་གི་སྐབས་སུ་ད་གཙོ་བོ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། དེ་འདྲ་གི་ལམ་གྱི་རིམ་པ་མ་བསྟན་པ་དེ་ག་རེ་ཟེར་ན་གཙོ་བོ་དེ་ད། འོ་ལགས་སོ། ཐུབ་པ་ཉིད་ཚད་མར་སྒྲུབ་པར་བྱེད་པ་ལ་ཨ་ལས་ཚད་མ་ཟེར་མཁན་དེ་གང་འདྲ་ཡིན་པ། མི་སླུ་བ་ཡིན་སྟངས་གང་འདྲ་ཡིན་པ། ཚད་མ་དེ་ལ་ལོག་རྟོག་ག་རེ་ཡོད་མེད། ཨ་ནི་ཚད་མ་དེ་ཡ་བརྒྱུད་རིམ་འདྲ་བ་བྱས་ན་སྔོན་དུ་ཐལ་འགྱུར་དང་། ཨ་ནི་དེ་ཚོ་ཐལ་འགྱུར་དང་གཏན་ཚིགས་ཡང་དག་ག་རེ་ལ་བརྟེན་ནས་སྐྱེ་གི་ཡོད་མེད། ཨ་ནི་ཚད་མ་དེ་མ་མཐའ་གཏུགས་ན་མངོན་སུམ་ལ་ག་འདྲས་གཏུགས་ཀྱི་ཡོད་མེད། འོ་ད་དེ་གི་སྒོ་ནས་དེ་ནས་འཕྲོས་འགྲོ་རེད་བ། ད་ཚད་མ་ཀུན་བཏུས་ལེའུ་དྲུག་ཡིན་ན་ཅི་ཡོད་རེད་བ། འོ་དེ་རེད། དེ་བྱེད་དུས་ད་ཚད་མ་བཤད་བསྡད་ཡ་དེ་དོན་དག་ག་རེ་ཟེར་ན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་སྐྱབས་གསུམ་དང་བཅས་པ་ཚད་མར་སྒྲུབ་པ་རང་ཁོ་རང་། འོ་ལགས་སོ། འཆར་གཞི་དེ་ག་རང་རེད་ཟེར་དེ་གསུངས་འདུག་བ། དེ་ཡིན་ཙང་སྒྲུབ་བྱེད་ཁོ་རང་ནང་རིག་པའི་སྡེ་སྣོད་རང་མ་གཏོགས་ཅིག་གིས་ཕྱི་རོལ་པའི་ཚད་མ་གཏན་ལ་ཕབ་བསྡད་ཡ་ཤེས་བྱ་ཤེས་པ་བྱེད་པ་དེ་ཙམ་གྱིས་རེད་མི་འདུག་འོ་དེ་རེད། ཨ་ནི་གཉིས་ནས་རྒྱལ་ཚབ་རྗེ་གིས་དེ་ནས་ད་ལྟ་འོ་ལགས་སོ་ཚད་མ་ཀུན་ལས་བཏུས་པའི་ཨ་ནི་ཀུན་བཏུས་དར་ཊིཀ་མཐའ་འཛིན་གདུང་སེལ་ཡོད་རེད་བ། འོ་དེ་གི་མཐའ་དེ་ལ་ནི་རྒན་ཁྱེད་ཀྱིས་གཟིགས་རོགས་གྱིས་དང་། འོ་དེ་ནང་ལ་དེ་ནང་རིག་པའི་སྡེ་སྣོད་ཡིན་པ་དཔེ་ཡག་པོ་གསུངས་འདུག་འོ་ད་དེ་ནས་དྲི་བ་ཁ་ཤས་ལ་ལན་རྒྱག་ཡ་ལྷག་འགྲོ་གི་ཡོད་ན་མི་ཤེས། ནས་ལྷག་སོང་ན་དགོངས་དག་ཞུ་ཡ་ཡིན། འོ་ད་འདུག་སེ་རེད། ད་དེ་ཡིན་དུས་ང་རང་ཚོ་གིས་འོ་ལགས་སོ་དོན་དག་དངོས་ཡིན་ལུགས་འདྲ་བ་དེ་ག་རེ་རེད་ཟེར་ན། ད་ད་ལྟ་ང་ཚོ་བསླབ་པ་སློབ་གཉེར་བྱེད་བསྡད་ཡ་ནི་འོ་ད་ད་རེས་གཞུང་གི་རྗེ་རིན་པོ་ཆེ་ལ་གདམས་པ་བཞག་བསྡད་ཡ་གི་གཞུང་དེ་ཚོ་རེད། འོ་ཁོང་རྣམ་པ་གིས་གཞུང་དེ་ཚོ་ལ་སློབ་གཉེར་གནང་བ་རེད། ང་ཚོ་དེ་ཚོ་ལ་སློབ་གཉེར་བྱེད་ཡ་རེད། ད་ང་ཚོའི་བར་ལ་ཁྱད་པར་འདྲ་བ་དེ་ག་རེ་བྱུང་འགྲོ་གི་རེད་ཟེར་ན། ད་གཞུང་ལུགས་གདམས་པ་བཞག་མ་བཞག་གི་འོ་ལགས་སོ། ད་ཁྱད་པར་ཞེ་པོ་ཅིག་ད་བྱུང་འགྲོ་འདུག་ང་ཚོ། ད་རྗེ་རིན་པོ་ཆེ་རང་གིས་གསུངས་རོགས། མང་དུ་ཐོས་ཀྱང་ཆོས་ཀྱིས་ཕོངས་པ་ནི། གསུང་རབ་གདམས་པ་བྱ་བ་མེད་པས་ནོངས་ཟེར་གསུངས་རོགས། ཇི་ལྟར་ང་རང་ཚོ་ད་དཔེ་ཆ་དེ་གི་དེ་ག་ཚོད་བལྟས་ཡང་འཛིན་གྲྭ་ག་ཚོད་ཐོན། ལྷག་དོན་དུ་ད་འཛིན་གྲྭ་གཅིག་དབུ་མ་དང་ཕར་ཕྱིན་དེ་ཚོ་ཐོན། འདུལ་མཛོད་ལ་སླེབས། དེ་འདྲ་རེད་སོང་ན་ཡང་དོན་དུ་ཨ་ནི་ཆོས་ འདྲ་བོ་བྱེད། སྒོམ་ཉམས་ལེན་འདྲ་བོ་དེ་ག་འདྲས་བྱེད་དགོས་ན་མི་ཤེས། ཨ་ནི་ལམ་རིམ་དང་དེ་ཚོ་ཡང་ཡག་པོ་མ་སྒོམ་མི་ཤེས། གོ་རིམ་སྒྲིག་མི་ཤེས། རྦད་དེ་བཀོད་པ་ཅིག་འཐོར་བསྡད་མཁན་གྱི་བཟོ་འདྲ་བོ་ཅིག་འོ་སེམས་ལ་ཚུར་རྒྱག་མི་ཤེས་མཁན་བཟོ་འདྲ་བོ་ད་དེ་འདྲ་ཡོང་བསྡད་ཀྱི་འདུག་ང་ཚོ་ལ། འོ་དེ་ད་དེ་ཚོ་ག་རེ་ཟེར་ན་གཞུང་ལུགས་གདམས་པ་ཤར་ཡག་གི་ཆེད་དུ་ཨ་ནི་ཅིག་ཚོགས་བསགས་སྒྲིབ་སྦྱོང་འདྲ་བོ་དེ་ང་ཚོ་ཡག་པོ་ཅིག་མི་བྱེད། ཨ་ནི་མ་གཞུང་ལུགས་དངོས་གནས་མ་བཏང་འོང་དུས་ཡང་ད་དེ་ག་རང་ཁོ་ཅིག་སེམས་འདུལ་བའི་རིམ་པ་ལ་ཚུར་ཅིག་རྒྱག་ནས་ད་སེམས་འདྲ་མ་ཟེར་ངས་ཁ་ཚ་མང་པོ་ཞུ་ཚར་ཡིན་པ། ནང་ལ་ཚུར་རྒྱག་ནས་ཅིག་ཆོས་ཀྱི་འདི་ཚེ་ནང་དུ་བཏོན་ནས་ཨ་ནི་མ་བྱས་ན། ཕར་རྟགས་གསལ་གཏོང་ཡ་ཆུང་ཆུང་ཅིག་བྱས་བྱས་ན་ད་དེ་བཟོ་འདྲ་བོ་ཅིག་ཏུ་ཆགས་འགྲོ་གི་འདུག་དེ་ནི་ཆོས་ཀྱིས་ཕོངས་འགྲོ་གི་འདུག་ད། འོ་དེ་ནི་མི་ཚེ་ཆོས་ནང་ལ་བསྡད་ནས་ཆོས་ཀྱིས་ཕོངས་སོང་ན་དེ་ནི་ཁྱད་མཚར་པོ་ཅིག་ཆགས་ར། འོ་དེ་རེད་ཟེར། དེ་ནི་འབྲས་སྤུངས་ལ་དེ་ནི་རྒན་བྱ་ཤ་ཟེར་མཁན་ཅིག་ཡོད་རེད་ཟེར་ཞུ་གི་རེད། ད་རྒན་དེ་འོ་གཏམ་ཡ་མཚན་པོ་འདྲ་བོ་བཤད་བསྡད་མཁན་རེད། ཇི་ལྟར་དེ་ནས་ང་རང་ཚོ་དཔེ་ཆ་ལྟ་མཁན་ཁ་ཤས་ཡག་པོ་ཡོད་རེད་ཟེར། རིགས་གཅིག་དེ་ནི་ག་རེ་ཟེར་ན་མཐའ་ཡི་རྒྱ་མཚོ་ཆེན་པོ་དེ་རིགས་ཀྱི་མཐའ་ལ་ཨ་ནི་རྡོ་ཕ་བོང་དེ་འདྲ་ཡོད་རེད་ཟེར། ཕྱི་ལོགས་ནས་ཕར་ལྟ་དུས་ག་ལ་ཆུ་ནང་ལ་ཕེབས། ཨ་ད་པའི་བསྐལ་པ་མང་པོ་ནས་ཆུ་ནང་ལ་ཕེབས། རྒྱ་མཚོ་ཁོ་རང་ནང་ལ་ཕར་བསྡད་ཀྱི་རེད་ཟེར། ཕར་རླན་རེ་ཁ་བྲལ་མ་མྱོང་བ་བྱས། དེ་ནས་ཡིན་ན་ཡང་ཁོ་ནང་ལོགས་ལ་དེ་ནས་ཕར་ཐིག་ཐིག་ཅིག་མ་འགྲོ་ནས་དེ་ནས་སྐམ་པོ་སྐམ་རྐྱང་བྱས་ནས་བསྡད་བསྡད་ཡོད་རེད་ཟེར། ཇི་ལྟ་བ་ད་དེ་འདྲའི་རེ་བ་བྱེད་རྒྱུ་ཡོད་མ་རེད་ཟེར་གྱི་འདུག་ད་དངོས་གནས་དེ་ཚོ་ང་ཚོ་གདམས་པ་རེད། དངོས་གནས་རེད་ད། འོ་དེ་ཚོ་བསམ་བློ་གཏོང་ནས་ད་ང་ཚོ་ཅིག་དཔེ་ཆ་ག་རེ་བལྟས་ན་ཨ་ལས་སོ་སོའི་སེམས་ལ་ཞིབ་འཇུག་ཏོག་ཙམ་བྱེད་ར། དཔེར་ན་བྱང་ཆུབ་སེམས་སྦྱོང་གི་སྐོར་འདྲ་བོ་ཅིག་ད་མང་པོ་ལྟ་རྒྱུ་ཡོད་རེད་བ། ད་དཔེ་དབུ་མ་ནང་ལ་ཡིན་ན་སྙིང་རྗེའི་སྐོར་དཔེ་མང་པོ་འདུག་བ། འོ་ལགས་སོ། ཕར་ཕྱིན་ནང་ལ་བྱང་ཆུབ་སེམས་སྦྱོང་སྐོར་དཔེ་མང་པོ་ཡོད་རེད་བ། འོ་དེ་ཚོ་ཐམས་ཅད་ཐུག་འོང་དུས་ག་ལ་ད་བྱང་ཆུབ་སེམས་ཀྱི་ངོ་བོ་དེ་དབྱེ་བ་དེ་དེ་ཚོ་ཆ་ཚང་མགོ་དཔེ་ཡག་པོ་ཚོས་དགོས་ཀྱི་རེད་བ། ཚོས་དགོས་ཀྱི་རེད། དེ་ནི་སོ་སོ་ཡ་ད་བྱང་ཆུབ་སེམས་ཟེར་ཡ་དེ་གཞན་ཕན་གྱི་བློ་ཅིག་རེད་བ། ད་མདོར་བསྡུས་ན། དེ་ཡིན་དུས་ད་སོ་སོ་ལ་ཚུར་རྒྱག་དུས་ད་སོ་སོ་གི་དེ་སྔ་ཅིག་གཞན་ཕན་གྱི་བསམ་བློ་དེ་ལ་ཅིག་ག་འདྲས་བྱས་འདུག་བྱ་ཚིག་འདྲ་བོ་འདུག་དང་མི་འདུག་ད་མ་འོངས་པ་ལ་ཡིན་ན་དེ་ཅིག་ད་ལྟ་རང་དོན་ཡིད་བྱེད་ཀྱི་བསམ་བློ་100%ཐམ་པ་ཡོད་ཡ་དེ་སོགས། མ་འོངས་པ་ལ་ཏོག་ཙམ་བཟོ་བཅོས་འདྲ་བོ་གཏོང་ཐུབ་ཡག་གི་འཆར་གཞི་འདྲ་བཀོད་ཀྱི་འདུག་དང་མི་འདུག་འོ་ད་དེ་འདྲས་བྱས་ནས་ཕར་ཞིབ་འཇུག་འདྲ་བོ་བྱེད་དགོས་རེད་བ། དངོས་གནས་ད་ཅིག་ཐེག་ཆེན་ལམ་གྱི་འཇུག་སྒོར་གྱུར་པའི་ལམ་གྱི་རིས་སུ་གནས་པ་གསུངས་པ་ནང་བཞིན། ཐེག་ཆེན་ལམ་གྱི་འཇུག་སྒོ་དེ་ལ་ཅིག་སོ་སོ་དེ་འཇུག་འདོད་འདྲ་བོ་ཅིག་འདུག་དང་མི་འདུག་འཇུག་ཐུབ་ས་རེད་དང་མ་རེད་བ། ད་དེ་ཚོ་ཚོས་ཆོས་ཀྱི་བསམ་བློ་འདི་ཚེ་ནང་དུ་བསྟན་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དངོས་གནས་རེད། འོ་ད་ཐུག་ས་རེད། འོ་ད་དེ་ག་རེད་བ། ཨ་ནི་བདེན་བཞི། བདེན་གཉིས། ཨ་ནི་སྐྱབས་གསུམ། འོ་ད་ག་འདྲས་ཅིག་ཡིན་ན་དེ་ག་རེད་བ། ད་དཔེར་ན་བསྡུས་གྲྭ་གི་སྐབས་སུ་ཡིན་ན་དཔེར་ན་ཅིག་ང་རང་ཚོ་ཚད་མ་གི་དེ་ནས་བསྡུས་གྲྭ་ཁ་དོག་དཀར་དམར་འདྲ་བོ་ཡིན་ན་ཡང་ཨ་ནི་ཡི་གེ་ད་གཞི་གྲུབ་ཟེར་ཡོང་དུས་ནས་ཁོ་གཞི་གྲུབ་ཟེར་ཡ་དེ་ག་དོ་ལ། ཨ་ནི་པས་འོ་ལགས་སོ། གདམས་ངག་ཅིག་གོ་དགོས་རེད་ཟེར་གི་ཡོད་རེད་བ། ཁོ་གཞི་གདགས་གཞིའི་ངོས་ནས་གྲུབ་པ་ཟེར་ཡ་དེ། དེ་ལྟར་དེ་ནས་ནི་ལྟ་བའི་གཞི་བསྟན་པ་ཡིན་གསུངས་འདུག་བ། ནམ་རྒྱུན་ལྟ་བའི་གཞི་དེ། དེ་ལྟར་ད། འོ་གཞི་གདགས་གཞིའི་ངོས་ནས་དེ་ནི་པས་གྲུབ་པ་ཅིག་མེད་རེད་བ། ད་དེ་ཨ་ནི་མདོ་སྡེ་པ་དང་སེམས་ཙམ་པ་གཉིས་ཀྱིས་ད་དེ་འདྲས་ཅིག་འདོད་དགོས་རེད་མ་གཏོགས་ཅིག་གིས་ང་རང་ཚོ་དབུ་མ་པ་ལ་བྱས་ན་གཞི་གདགས་གཞིའི་ངོས་ནས་གྲུབ་པ་ཅིག་ཡོད་མ་རེད་བ། དེ་ཡིན་ཙང་གཞི་གྲུབ་ཟེར་ཡ་དེ། འོ་དེ་ཚོ་ཐམས་ཅད་ཁོ། དེ་བྱས་ཨ་ནི་དངོས་གནས་རང་གི་ངོ་བོ་འཛིན་པ་ཆོས་ཀྱི་མཚན་ཉིད་ཟེར་དུས་ད་ངོ་བོ་དེ་ག་འདྲས་ཅིག་འཛིན་གྱི་འདུག་ཡ། ད་གཞན་དང་མ་འདྲེས་པའི་ངོ་བོ་རང་མཚན་གྱིས་འཛིན་གྱི་འདུག་དང་མི་འདུག་བ། ད་དེ་ཚོ་བརྟག་དཔྱད་བྱེད་དགོས་རེད་གསུངས་དེ་གསུངས་འདུག་བ་ལ། འོ་དེ་འདྲས་གསུངས་འདུག་བ། དེ་ནས་མི་གཞན་དག་གིས་ཡིན་ལོ་མིན་ལོ་ཟེར་ཡ་འདྲ་བོ། འོ་དེ་ཚོ་གི་ནང་ཁོ། ནང་ནས་བྱས་འོང་ན་ཡང་དེ་ག་ནང་བཞིན་ང་རང་ཚོ་ད་ཅིག་མཐུན་ཕྱོགས་དང་མི་མཐུན་ཕྱོགས། ཡིན་པ་ལས་ལོག་པ་མ་ཡིན་པ་ལས་ལོག་པ་ཟེར་དེ་ཚོ་ཁོ་སྤང་གཉེན་གྱི་རྣམ་གཞག་ལ་སྦྱར་ནས་དངོས་གནས་སོ་སོ་ད་ཅིག་ཆོས་པ་རྣམ་དག་ཅིག་རེད་དུ་འདུག་ད། ཆོས་པ་མ་ཡིན་པ་ལས་ལོག་པ་ཅིག་རེད་འདུག་ད་ཡིན་པ་ལས་ལོག་འགྲོ་གི་འདུག་འོ་ད་དེ་ཚོ་བསམ་བློ་དཔེ་བཏང་དགོས་དེ་གལ་ཆེན་པོ་རེད། ད་རྟག་པ་ཡིན་པ་ལས་ལོག་ན་ལོག་མ་ལོག་ན་མ་ལོག་ད་ཞེ་དྲག་ཞེ་དྲག་དེ་འདྲས་རེད་བ། བུམ་པས་སྟོང་པ་རྟག་པ་ཡིན་ན་མ་ཡིན་ན་དེ། དེ་འདྲའི་འདྲ་བོ་དེ་རེད་ཡིན་ན། ཨོ་དེ་ཟེར། དེ་ནས་རྒྱུ་འབྲས་སྐབས་སུ་ཡིན་ན་ད་དེ་ག་རང་ངོས་ནས་ད་རྒྱུ་འབྲས་གཏན་ལ་མེད་ནང་གི་རྒྱུ་འབྲས་རེད་བ་ད། དེ་ཡིན་ཙང་ཁོ་ལས་དགེ་སྡིག་ལ་བརྟེན་ནས་འབྲས་བུ་བཟང་ངན་སྣ་ཚོགས་འབྱུང་ཡ་ད་དེ་ལ་ངེས་པ་རྙེད་དགོས་ཀྱི་ཡོད་རེད་བ། ཨོ་ད་དེ་བཟོ་ན་དེ་ཚོ་ལ་ད་དངོས་གནས་ཀྱི་ཡག་པོ་ཅིག་ཕར་ངེས་ཤེས་རྙེད་ནས། དེ་འདུག་སེ་བྱས་ནས་ལམ་ལ་འཇལ་སྟངས་ཅིག་སོ་སོ་ལ་གོ་བ་འདྲ་བོ་ཅིག་སེམས་ཀྱི་སྟེང་ལ་ཉར་རྒྱུ་ཅིག་ར། འོ་ད་དེ་འདྲས་ཅིག་གསུངས་འདུག་བ། འོ་ད་དེ་འདྲས་ཅིག་གནང་རོགས་གྱིས། འོ་ཡ་དེ་ནི་བཀའ་དྲིན་ཆེ།